བོད་ཀྱི་དམངས་གཙོ་དབུ་བརྙེས་ནས་ལོ་ངོ་63་འཁོར་བའི་གཞུང་འབྲེལ་གྱི་མཛད་སྒོ་དེ་བཞིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྲུང་བརྩི་ཞུས་གནང་སོང་། ཐེངས་འདིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སུའེ་ཏེན་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་པ་ལྕམ་མཱ་གྷེ་རི་ཏཱ་མཆོག་གཙོས་པའི་སུའེ་ཏེན་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་། བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་ཁག་ཅིག་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམས་དབུ་བཞུགས་ཐོག་སྐུ་མགྲོན་གཙོ་བོ་མཆོག་གིས་དེ་རིང་གི་ཉིན་མོར་འཚམས་འདྲི་དང་སྦྲགས། The Tibetan people, they have friends and support. ང་ཚོ་དེ་རིང་བོད་མིའི་མང་གཙོའི་དུས་ཆེན་སྲུང་བརྩི་ཉིན་མོར་བཅར་རྒྱུ་བྱུང་བར་དགའ་ཚོར་ཆེན་པོ་བྱུང་། ང་ཚོའི་གྲོས་ཚོགས་ནང་བོད་དོན་གླེང་བ་དང་སྦྲགས་རྒྱབ་སྐྱོར་ཤུགས་ཆེ་བྱེད་བཞིན་ཡོད། ད་དུང་ཡང་ང་ཚོའི་རྒྱབ་སྐྱོར་ཤུགས་ཆེ་རུ་གཏང་ཡག་ཡིན། རྒྱ་ནག་གཞུང་གིས་བོད་ནང་གི་བྱ་སྤྱོད་ལ་ང་ཚོས་ངོས་ལེན་ཞུ་ཐུབ་ཡ་མེད། ང་ཚོས་བོད་ཀྱི་བདག་པོ་བོད་མི་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་དང་། བོད་མི་ཚོར་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་བདག་ཉར་བྱེད་རྒྱུའི་ཐོབ་ཐང་ཆ་ཚང་ཡོད་པ་ཞིག་རེད། ༸གོང་ས་མཆོག་གིས་བོད་མི་ཚོར་མང་གཙོ་གནང་བ་དེ་རླབས་ཆེན་རེད་ལ། དེ་བཞིན་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་དངོས་ཡོད་གནས་སྟངས་དང་འཚམས་པའི་བོད་དང་རྒྱ་ནག་གཉིས་ཀའི་ཁེ་ཕན་སྒྲུབ་ཐུབ་ཡག་གི་སྲིད་བྱུས་ཤིག་རེད། ཡང་ད་རེས་དུས་ཆེན་སྲུང་བརྩིའི་སྐབས་དཔེ་སྟོན་སློབ་གྲྭ་དང་རྡ་སྟེང་བོད་ཁྱིམ་སློབ་གྲྭ་གཉིས་ཀྱི་སློབ་ཕྲུག་བཞིས་དམངས་གཙོ་དང་འབྲེལ་བའི་སྐོར་གཏམ་བཤད་བྱས་སོང་ལ། སྲིད་སྐྱོང་མཆོག་གིས་ཀྱང་སུའེ་ཏེན་གྲོས་ཚོགས་འཐུས་མི་རྣམས་ལ་མཇལ་དར་དང་བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་རྣམས་ལ་ཕྱག་དར་དང་ལག་འཁྱེར་གནང་བའི་རྗེས་སུ། སྲིད་སྐྱོང་མཆོག་གིས་བཀའ་ཤག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་ཆབ་སྲིད་ཀྱི་རང་ཞལ་དམངས་གཙོའི་ལམ་དུ་བསྒྱུར་གནང་མཛད་པར་བཀའ་དྲིན་རྗེས་དྲན་གནང་བ་དང་འབྲེལ། ཉེ་ལམ་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་འགོ་འཛུགས་གནང་ཟིན་འདུག་པ་དེར། བཀའ་ཤག་གི་བསམ་ཚུལ་ཁག་ཡིག་ཐོག་ནས་ཕུལ་ཟིན་ཡོད་ལ། དབུས་སའི་ལས་བྱེད་པ་དང་མང་ཚོགས་ཀྱི་བསམ་ཚུལ་རྒྱ་ཆེར་བསྡུ་ལེན་བྱས་པ་དེ་དག་ལ། ཚོགས་ཆུང་དང་གྲོས་ཚོགས་ནས་ཐུགས་སྣང་དཔྱད་ཞིབ་ནན་ཟབ་གནང་སྟེ། བསྐྱར་བཅོས་གནང་སྒོ་འཐུས་ཚང་ཡོང་བའི་རེ་བ་ཞུ་བཞིན་ཡོད། དེ་བཞིན་ཉིན་མོ་འདི་དང་བསྟུན་ནས་འདི་ལོའི་དགའ་ལྡན་ཕོ་བྲང་གི་བྱ་དགའ་དང་ཕུལ་བྱུང་བྱ་དགའ། འབུམ་རམས་པ་ཆེ་བསྟོད་བྱ་དགའ་བཞེས་མཁན་རྣམས་ལ་ཡང་ཕྱག་འཁྱེར་དང་ལེགས་གསོལ་གནང་ཡོད་པ་མ་ཟད། དེ་བཞིན་ཞབས་ལོ་25་འཁོར་བའི་ལས་བྱེད་ཅིག་ལ་ཡང་ལེགས་གསོལ་ཕྱག་འཁྱེར་ཡང་གནང་སོང་ལ། རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭ་བརྒྱུད་བོད་ཕྲུག་ས་ཡ་གཅིག་ལ་རྒྱ་རིགས་སུ་བཙན་བསྒྱུར་གཏོང་བའི་སྲིད་བྱུས་ལག་བསྟར་བྱས་པར་བརྟེན། རྒྱ་གཞུང་གི་འབྲེལ་ཡོད་དཔོན་རིགས་ཁག་ཅིག་གི་མཐོང་མཆན་ལ་དམ་དྲག་གནང་རྒྱུ་ཡིན་པའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཉེ་ཆར་ཕྱི་ཟླ་8་པའི་ཚེས་22་ཉིན་བསྒྲགས་གཏམ་ཞིག་སྤེལ་བར་དགའ་བསུ་ཞུ་རྒྱུ་དང་། རྒྱ་ནག་གཞུང་གིས་བོད་རྒྱལ་ཁབ་དང་མི་རིགས་ཆོས་ལུགས་རིག་གཞུང་དང་བཅས་པར་རྒྱ་ནག་ཅན་དུ་བསྒྱུར་བའི་སྲིད་བྱུས་དང་། བོད་ནང་བོད་མི་ཚོས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བའི་ཡ་ང་བའི་ཛ་དྲག་གནས་ཚུལ་བྱུང་དང་འབྱུང་བཞིན་ཡོད། གཞི་རྩའི་ཧི་མ་ཅལ་མངའ་སྡེ་ནང་ཉེ་ལམ་ཆུ་ལོག་གིས་རྐྱེན་པས་ས་ཁང་སོགས་སུ་གནོད་འཚེ་ཤུགས་ཆེན་ཕོག་ཡོད་པ་མ་ཟད། མིའི་སྲོག་ཀྱང་ཤོར་བའི་གནས་ཚུལ་ཐོན་ཡོད་སྟབས། དེ་དག་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ། འདི་ལོའི་དམངས་གཙོའི་དུས་ཆེན་ཉིན་གཞས་སྣ་འཁྲབ་སྟོན་གནང་མི་དགོས་པའི་ཐོག་ནས་སྲུང་བརྩི་ཞུས་གནང་ཡོད་པ་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པའི་ཉིན་གཅིག་གི་གསོལ་ཕོགས་ཀྱང་གནོད་འཚེ་ཕོག་པའི་ཡུལ་མི་ཚོར་དམིགས་ཏེ་སྤྱི་ཁྱབ་བློན་ཆེན་མཆོག་གི་ཐེབས་རྩ་ལ་ཞལ་འདེབས་ཕུལ་ཡོད་པ་སྲིད་སྐྱོང་མཆོག་གིས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།